རྒྱས་སྐུ་ཁམས་བཟང་། ང་རིག་ལྡན་སྒྲོལ་མ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་ཀྱི་ལས་རིམ་ནང་དེ་རིང་སྙན་སྒྲོན་ཞུ་རྒྱུའི་གསར་འགྱུར་གཙོ་བོ་ཁག་ཅིག་ནི། སིད་ནི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་རྒྱུའི་མཛད་འཆར་རྒྱ་མིའི་གནོན་ཤུགས་ཐེབས་མི་འདུག་ཧྥ་རན་སིའི་སྲིད་འཛིན་མཆོག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་རྒྱ་ནག་གི་སྲིད་འཛིན་དང་གླེང་སློང་གནང་ཡོད་པའི་སྐོར་ཐོན་བཞག་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་འདུག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་ཕྱི་དྲིལ་དྲུང་ཆེ་རྣམ་གཉིས་ཐའེ་ཝན་དུ་ཕེབས་བཞག་བོད་ནང་དགེ་འདུན་པ་གཉིས་ཀྱི་སྐུ་ལུས་མེར་སྲེག་བཏང་གནང་བ་སོགས་བདུན་ཕྲག་འདིའི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུ་ཡས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ཟླ་6་པའི་ཟླ་དཀྱིལ་ཙམ་ལ་ཨོ་སི་ཁྲེ་ལི་ཡའི་ནང་ཆིབས་བསྒྱུར་སྐབས་སིད་ནི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོར་ཤེས་ཡོན་ཐོག་བཀའ་སློབ་གནང་རྒྱུའི་བཀའ་བཞེས་བཟང་པོ་ཐོབ་ཡོད་ན་ཡང་། ཉིན་ཤས་གོང་གནས་ཚུལ་གོ་ཡག་ལ་རྒྱ་ནག་གཞུང་གི་གནོན་ཤུགས་འོག་སིད་ནི་གཙུག་ལག་སློབ་གྲྭ་ཆེན་མོར་བཀའ་སློབ་གནང་རྒྱུའི་མཛད་འཆར་དེ་དག་ཕྱིར་འཐེན་ཞུས་ཡོད་པའི་གནས་ཚུལ་ཞིག་ཐོན་ཡོད། འོན་ཀྱང་གཙུག་ལག་སློབ་གྲྭའི་ངོས་ནས་༸གོང་ས་མཆོག་གི་གསུང་བཤད་ཕྱིར་འཐེན་གནང་བ་དེ་དག་རྒྱ་ནག་གི་གནོན་ཤུགས་ཡིན་པར་ངོས་ལེན་གནང་མེད་ཀྱང་། མི་མང་པོ་ཞིག་གིས་རྒྱ་ནག་གི་གནོན་ཤུགས་ཡིན་པའི་བློ་དོགས་བྱུང་བ་དང་། དེ་ནས་གསར་འགྱུར་བརྒྱུད་ལམ་ཁག་གི་ནང་གླེང་སློང་ཤུགས་ཆེ་བྱུང་བའི་རྗེས་སུ། ཕྱི་ཚེས་23་ཉིན་སློབ་གྲྭ་དེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ལ་འགྱུར་བ་གང་ཡང་མེད་ཅེས་གོང་ཞུས་གསལ་བསྒྲགས་དེ་སྤེལ་གནང་བཞག་ཐའེ་ཝན་ནང་སྐབས་བརྒྱད་པའི་གཞོན་སྐྱེས་འགོ་ཁྲིད་ཀྱི་སྦྱོང་བརྡར་དེ་རྒྱ་ནག་དམངས་གཙོ་ཅན་དུ་བསྒྱུར་རྒྱུ་ཞེས་པའི་རྒྱལ་སྤྱིའི་གྲོས་གླེང་ཚོགས་འདུར་རྒྱ་གར་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་འཕར་འཕགས་པ་ཚེ་རིང་ལགས་བཅས་ལ་མགྲོན་འབོད་ཞུས་པ་བཞིན། ད་རིང་ཕྱི་ཚེས་26་སྔ་དྲོ་ཐའེ་ཝན་དུ་ཕེབས་འབྱོར་བྱུང་འདུག་གོང་ཞུས་ཚོགས་འདུ་དེ་གོ་སྒྲིག་གནང་མཁན་གྱིས་ཉིན་རྒྱབ་གསར་འགོད་ལྷན་ཚོགས་ཤིག་བསྡུ་སྐོང་གནང་འདུག་ལ། སྐུ་མགྲོན་གཙོ་བོའི་གྲས་སུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་ཕྱི་དྲིལ་དྲུང་ཆེ་རྣམ་གཉིས་ལྷན་ཞུགས་གནང་སྟེ། བོད་གཞུང་གི་བཞེངས་ཕྱོགས་དང་། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས། བོད་མིས་རང་ལུས་མེར་སྲེག་སྐོར་ངོ་སྤྲོད་གནང་བ་མ་ཟད། བོད་དང་འབྲེལ་བའི་གསར་འགོད་པའི་དྲི་བ་ཁག་ལ་ལན་འདེབས་གསལ་བཤད་ཀྱང་གནང་འདུག་ཕྱི་ཚེས་24་ཉིན་བཞུགས་སྒར་རྡ་རམ་ས་ལར་པཎ་ཆེན་རིན་པོ་ཆེ་གློད་གྲོལ་ཆེད་ཚོགས་པ་སྐྱིད་སྡུག་ཁག་གིས་ངོ་རྒོལ་གྱི་ལས་འགུལ་ཅིག་སྤེལ་གནང་བཞག་དེའི་སྐོར་བསྟན་འཛིན་དབང་རྒྱལ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གསན་གནང་འདུག་པཎ་ཆེན་སྐུ་ཕྲེང་11་པ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་དང་འབྲེལ། བཞུགས་སྒར་ཁུལ་དུ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ནས་ཉིན་གཅིག་སྔ་སྣུར་གྱིས་ཕྱི་ཚེས་24་ཉིན་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཆེད་ས་ཡིག་བསྡུ་རུབ་དང་ཁ་པར་དང་དྲ་རྒྱ་བརྒྱུད་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་གྱི་དགོས་འདུན་བཏོན་ལས་སོགས་ཀྱི་ལས་འགུལ་འདྲ་མིན་སྤེལ་ཡོད་ལས་མ་ཚད། རྡ་ས་མེ་ལོང་ཁྲོམ་གཞུང་དུ་སློབ་ཕྲུག་དང་ཕྱི་ནང་མི་མང་མི་གྲངས་བརྒྱ་ཚོ་བརྒལ་ལས་ནས་པཎ་ཆེན་སྐུ་ཕྲེང་11་པ་མཆོག་གི་ཞལ་འབག་གྱོན་ཏེ་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་དགོས་ཟེར་ལས་ཅེས་སོགས་ཀྱི་སྐད་འབོད་དང་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཏེ། གཞན་ཡང་ཕྱི་ཚེས་24་ཉིན་གྱི་དགོང་མོ་ལ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ནས་བཞུགས་སྒར་ཁུལ་དུ་པཎ་ཆེན་རིན་པོ་ཆེ་མཆོག་གི་རྗེས་དྲན་ཆེད་གློག་བརྙན་གཟིགས་འབུལ་སོགས་ཀྱི་ལས་འགུལ་ཡང་སྤེལ་ཡོད་ལས་དང་། དེ་བཞིན་བཞུགས་སྒར་ཁུལ་དུ་རྟེན་གཞི་བྱས་ལས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་ཡང་རྒྱ་ནག་གཞུང་གི་འཇུ་བཟུང་བཀག་ཉར་འོག་ཡོད་ལས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་སྐོར་སེམས་འཚབ་ཆེན་པོ་ཡོད་ལུགས་ཀྱི་གསར་འགོད་བསྒྲགས་གཏམ་ཅིག་ཡང་སྤེལ་ཡོད་རེད། དེ་མིན་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་འཇུ་བཟུང་བཙན་ཁྲིད་བྱས་ལས་དང་མཉམ་དུ་ཁོང་གི་ཡབ་ཡུམ་སོགས་ནང་མི་རྣམས་ཡང་བཀག་ཉར་བྱས་ནས་གར་སོང་ཆ་མེད་ཆགས་ཡོད་ནའང་། ད་ལྟའི་ཆར་ཁོང་གི་ཡབ་ཡུམ་སོགས་ནང་མི་གིས་རང་ཡུལ་ནག་ཆུ་ལྷ་རི་རྫོང་དུ་ཡོད་ལུགས་ཤེས་རྟོགས་བྱུང་སྐོར་འབྲེལ་ཡོད་བོད་ཀྱི་93་ཚོགས་པའི་ཚོགས་གཙོ་ཟུར་པ་ངག་དབང་འོད་འབར་ལགས་ནས་འདི་ག་ཁུངས་ལྡན་གྱི་གནས་ཚུལ་ངོ་སྤྲོད་གནང་འདུག་དེ་ཡང་ཁོང་གིས། པཎ་ཆེན་རིན་པོ་ཆེ་གི་ཡབ་ཡུམ་དང་ད་ཅིག་ནང་མི་དེ་གས་དེ་ཕ་གིའི་ནག་ཆུ་ལྷ་རི་རྫོང་ལ་ཡ་རང་འཇགས་ཡོད་བསྡད་པའི་གནས་ཚུལ་ཅིག་འདུག་པ། ད་གསལ་པོ་ཅིག་ད་ཁུངས་དང་ལྡན་པ་འདྲ་པོ་ཅིག་རག་སོང་བ། དེ་བཞིན་ཁོང་ནས་མུ་མཐུད་གསུངས་དོན་ལྟར་ན། ད་ལྟའི་ཆར་པཎ་ཆེན་རིན་པོ་ཆེ་མཆོག་གི་ནང་མི་གི་གནས་བབ་དེ་རྒྱ་ནག་གཞུང་གི་ལྟ་རྟོག་དང་དམ་དྲག་འོག་འགྲོ་འོང་སོགས་ཀྱི་རང་དབང་མེད་སྐོར་ཡང་ངོ་སྤྲོད་གནང་འདུག་ཕྱི་ཚེས་24་ལྷག་དཀར་གྱི་ཉིན་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གི་འཁྲུངས་སྐར་དང་བསྟུན་ཏེ་མདོ་སྨད་རྭ་རྒྱ་དགའ་ལྡན་བཀྲ་ཤིས་འབྱུང་གནས་བཤད་སྒྲུབ་དར་རྒྱས་གླིང་དུ། ཨ་ལགས་དགོན་ཤུལ་ཚང་དང་། ཨ་ལགས་ཙུ་རུ་ཚང་། མཁན་པོ་ལས་ཐོག་པ་དགེ་བཤེས་དར་རྒྱས་ལགས། བླ་སྤྲུལ་དགེ་བཤེས་གྲྭ་མང་། སྡེ་པ་སོ་སོའི་སྡེ་དཔོན་མི་མང་སོགས་འདུ་འཛོམས་ཀྱི་ཐོག་ནམ་རྒྱུན་སྡེ་པ་སོ་སོའི་ནང་གི་རྒྱན་འཇོག་ཤོ་སྦག་རྒྱག་མཁན་རྣམས་ཀྱི་མིང་གཞུང་ཡིག་ཐོག་ཏུ་དངོས་སུ་བཀོད་དེ། རྭ་རྒྱ་དགོན་པའི་ནང་སྐྱེས་ལྷའི་ཁྱུང་མགོན་གྱི་བསྐང་བཤགས་སོགས་བཏོན་གནང་སྟེ་བསང་གསོལ་ཆེན་པོ་ཞིག་གནང་བ་དང་ལྷན་ཅིག་གཞོན་སྐྱེས་སྐྱ་བོ་1000་ལྷག་གིས་རྭ་རྒྱའི་སྐྱེས་ལྷ་ཨ་མྱེས་ཁྱུང་མགོན་དཔང་དུ་བཙུགས་ནས། ཉི་མ་དེ་རིང་ནས་བཟུང་ཤོ་རྒྱག་རྒྱན་འཛུགས་རིགས་མི་བྱེད་པའི་མནའ་སྐྱེལ་དང་ཡིག་ཐོག་ཁས་ལེན་བྱས་ནས། རང་མིང་ཐོག་ས་རྟགས་དང་མཛུབ་ཐེལ་བསྐྱོན་ནས་དམ་བཅའ་བཞག་བཅུག་གནང་འདུག་ད་ག་ནང་བཞིན་བཙན་བྱོལ་དུ་ཡང་བོད་མི་གནས་འཁོད་ས་གནས་གང་སར་ལས་འགུལ་འདྲ་མིན་སྤེལ་གནང་ནས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་འཁྲུངས་སྐར་སྲུང་བརྩི་ཞུ་སྟངས་སྐོར་ང་ཚོའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་གནང་འདུག་ཨོ། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ད་དེ་རིང་ཡིན་ན་སྤྱི་ཟླ་4་བ་གི་ཚེས་25་གི་ཉིན་མོ་འདི་ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་ད་རྒྱ་ནག་གི་ འཛིན་བཟུང་བྱས་ནས་མི་ལོ་18་ཟིག་འགོར་ཡོད་པ་དང་། ཁོང་སྐུ་འཁྲུངས་ནས་ད་མི་ལོ་24་འཁོར་ནོ་གི་ཉིན་མོ་རེད། དེ་ན་ད་ད་ལྟ་ང་ཡོད་སའི་ས་གནས་འདི་ཡིན་ན་ད་རྒྱ་གར་ལྷོ་ཕྱོགས་ཀྱི་མོན་གྷོ་འདོད་རྒུ་གླིང་ཟེར་གོ་ནི་དེ་རེད། དེའི་ནང་ནས་ད་ད་ལྟ་ནམ་རྒྱུན་ཅིག་ས་གནས་འདི་གི་མི་མང་གི་ཅིག་ལྷ་གསོལ་དང་རླུང་རྟ་དར་ལྕོག་གསར་འཛུགས་བྱེད་ས་ད་ས་གནས་ནོར་བུའི་རི་མགོ་ཟེར་ནོ་འདི་ད་ད་ནང་ཞོགས་པ་ས་གནས་གི་ཅིག་སེར་སྐྱ་མི་མང་ད་ཕལ་ཆེར་ཅིག་མི་གྲངས་སྟོང་ལ་སྟོང་ཕྲག་གཅིག་ལ་ཉེ་བ་ཟིག་འདི་འཛོམས་མི་ད་ལས། ད་དེ་རིང་འདི་ནས་ཅིག་རླུང་རྟ་དར་ལྕོག་ལ་སོགས་པ་བཏོན་ནས་ད་ལས་དེ་གི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཅིག་གློད་གྲོལ་ཡོང་ཡག་ཆེད་དུ་འདི་འདྲ་གི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། འདི་ག་ས་གནས་ནོར་བུའི་རི་མགོར་སེར་སྐྱ་མི་མང་བརྒྱ་ཕྲག་མང་བོས་བོད་རང་གི་ཆས་གོས་གཙང་མ་གྱོན་ཏེ་བསང་གསོལ་གཏོང་བ་དང་། རླུང་རྟ་དར་ལྕོག་གསར་འཛུགས་ཀྱི་སྒོ་ནས་དུས་ཆེན་སྲུང་བརྩི་གཟབ་རྒྱས་གནང་བ་དང་འབྲེལ། རྒྱ་ནག་གཞུང་གིས་གདུག་རྩུབ་ཀྱི་སྲིད་ཇུས་འོག་ཆུང་སྲིད་རིན་པོ་ཆེ་གང་ཉིད་མྱུར་དུ་གློད་གྲོལ་ཡོང་བའི་བརྡ་ལན་གྱི་གཏམ་བཤད་སོགས་གནང་ཡོད་པ་རེད། ལས་འཆར་མ་གཏོགས་ད་ལྟ་ནས་སྒྲིག་བྱས་ནས་ལོ་རྗེས་མའི་གི་དགུང་ལོ་25་གི་འཁྲུངས་སྐར་དུས་སུ་ག་འདྲ་བྱེད་དགོས་འདུག་འདི་བྱས་པ་ཡིན་ན་འདི་ཆོས་རྒྱལ་གཅིག་གི་སྐད་ཆ་མ་རེད། ཆོལ་ཁ་གཅིག་གི་སྐད་ཆ་མ་རེད། བླ་མ་བྱེ་བྲག་པ་གཅིག་གི་སྐད་ཆ་གང་ཡང་མ་རེད། འདི་བོད་ཀྱི་རྩ་དོན་ལ་འབྲེལ་བ་ཡོད་པ་དང་རྒྱ་ནག་གཞུང་གི་བརྡ་ལན་གསལ་པོ་ཅིག་འགྲོ་གི་ཡོད་པ། གལ་ཆེན་པོ་ཞིག་ཆགས་ཡོང་གི་ཡོད་པ་ཡིན་ཙང་ང་ཚོ་འདི་ཧ་ཅང་གི་དེ་དགོངས་པ་བཞེས་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ནས་ཞུ་ཡས་ཅིག་མཐའ་མ་དེ། ཨ་ནི་དཀོན་མཆོག་གསུམ་གྱི་བདེན་པ་དང་། འདིའི་གི་ཅིག་དགེ་འདུན་པ་དང་སངས་རྒྱས་དང་བླ་མ་ཚོའི་བདེན་པའི་ཐུགས་རྗེ་བཀའ་དྲིན་ང་ཚོ་བདེན་པ་དང་ང་ཚོ་ཡོད་དུས་བདེན་པའི་ལམ་གསལ་གྱི་རེད་བསམ་པ་ཞིག་ཡིད་ཆེས་ཡོད། བདུན་ཕྲག་འདིའི་ཕྱི་ཚེས་24་ཉིན་བོད་མདོ་སྨད་རྔ་པ་བོད་རིགས་རང་སྐྱོང་ཁུལ་མཛོད་དགེ་རྫོང་སྟག་ཚང་མོ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཟླ་བ་ལགས་དང་དགེ་འདུན་པ་དཀོན་མཆོག་འོད་ཟེར་ལགས་གཉིས་ཀྱིས་རྒྱ་ནག་གཞུང་གི་གདུག་རྩུབ་སྲིད་བྱུས་ལ་ངོ་རྒོལ་སྐད་འབོད་གནང་ནས་སྐུ་ལུས་མེར་སྲེག་བཏང་གནང་བའི་ཡིད་སྐྱོའི་གནས་ཚུལ་ཞིག་སླར་ཡང་བྱུང་འདུག་བློ་བཟང་ཟླ་བ་ལགས་དགུང་ལོ་20་ཡིན་པ་དང་དཀོན་མཆོག་འོད་ཟེར་ལགས་དགུང་ལོ་23་ལ་ཕེབས་ཀྱི་འདུག་ཁོང་རྣམ་གཉིས་ཀྱིས་སྟག་ཚང་ལྷ་མོ་ཀིརྟི་དགོན་པའི་འདུ་ཁང་གི་གཡས་ཟུར་ནས་སྐུ་ལུས་མེར་སྲེག་བཏང་གནང་ནས་རྒྱ་ནག་གཞུང་གི་གདུག་རྩུབ་སྲིད་བྱུས་ལ་ངོ་རྒོལ་སྐད་འབོད་བསྐྱོན་ཡོད་པའི་སྐོར། རྡ་ས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གིས། ཁོང་གཉིས་ཀ་འདས་གྲོངས་ཕྱིན་ཡོད་པ་དང་སྟག་ཚང་མོ་ཀིརྟི་དགོན་པའི་དགེ་འདུན་པ་རྣམས་ནས་ཁོང་རྣམ་གཉིས་ཀྱི་སྐུ་ཕུང་གྲྭ་ཤག་ལ་གདན་འདྲེན་གྱིས་བསྔོ་བ་སྨོན་ལམ་གསུངས་འདུག་ཡང་བདུན་ཕྲག་འདིའི་ནང་རྒྱ་ནག་ཟི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་གཡག་རྔའི་ཁུལ་དུ་ཕྱི་ཚེས་20་ཉིན་ས་ཡོམ་འགུལ་ཚད་རིམ་པ་7་བྱས་པ་ཞིག་བརྒྱབ་ནས་ད་བར་མི་གྲངས་192་རྐྱེན་འདས་སུ་ཕྱིན་ཡོད་པ་དང་། མི་གྲངས་1000་ལྷག་ལ་རྨས་སྐྱོན་ཕོག་པའི་གནས་ཚུལ་ཐབས་སྡུག་ཅིག་བྱུང་ཡོད། ས་ཡོམ་གྱི་གོད་ཆག་ཕོག་ཡུལ་དུ་ངལ་སེལ་གྱི་རོགས་རམ་ཆེད། བོད་སྐྱེ་རྒུ་མདོ་ཁུལ་ནས་དགེ་འདུན་པ་གང་ཙམ་ཞིག་གཡག་རྔའི་ཁུལ་དུ་ཕེབས་ཐོན་གནང་ཡོད་ཀྱང་རྒྱ་གཞུང་གི་དམག་མིས་བོད་རིགས་དགེ་འདུན་པ་རྣམས་ལམ་བར་བཀག་ནས་ས་ཡོམ་རྒྱག་སར་ཕེབས་བཅུག་མི་འདུག་ཡིན་ནའི་ལས་རྫོགས་ཆེན་དགོན་པའི་དགེ་འདུན་པ་ཁ་ཤས་ས་གནས་སུ་འབྱོར་གནང་ནས་གནོད་འཚེ་ཕོག་མཁན་ཚོར་དངོས་སུ་ཟས་གོས་སྦྱིན་པའི་རོགས་ཕན་གནང་རྒྱུའི་གོ་སྐབས་བྱུང་འདུག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཕྱི་ལོ་2012་ལོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་དེ་ཕྱི་ཚེས་20་ཉིན་འགྲེམས་སྤེལ་གནང་སོང་། These reports send a very clear message that all governments have a responsibility to protect universal human rights. སྙན་ཐོ་དེའི་ནང་འདས་པའི་2012་ལོའི་ནང་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་བཏང་ཡོད་པ་གསལ་སྟོན་གནང་འདུག་ལ། རྒྱ་ནག་གཞུང་གིས་སྤྱི་ཚོགས་བརྟན་ལྷིང་གི་མིང་ཐོག་ནས་བོད་མི་ཚོའི་སྨྲ་བརྗོད་རང་དབང་དང་ཆོས་ལུགས། འདུ་འཛོམས་དང་འགྲོ་འོང་གི་རང་དབང་སོགས་སྤྱི་འབངས་ཀྱི་ཐོབ་ཐང་ཐོག་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པར་སྐྱོན་བརྗོད་ཡང་གནང་འདུག་ཕྱི་ལོ་2012་ལོ་གཅིག་པོའི་ནང་བོད་མི་83་གྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་པ་དང་། རང་ལུས་མེར་སྲེག་གཏོང་མཁན་གྱི་ནང་མི་ཚོའི་ཐོག་རྒྱ་ནག་གཞུང་གིས་དམ་དྲག་དང་སུན་གཙེར་ཆེན་པོ་བཟོ་གི་ཡོད་པ། དེ་བཞིན་འདས་པའི་ལོ་གཅིག་གི་དུས་ཡུན་རིང་རྒྱ་ནག་གཞུང་གིས་བོད་མི་ཁྲིམས་འགལ་དམར་གསོད་བཏང་བ་དང་། གང་བྱུང་འཛིན་བཟུང་བྱས་ནས་རྡུང་རྡེག་དང་ཉེས་ཆད་བཏང་བ། བཙོན་འཇུག་བྱས་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་བཀོད་གནང་འདུག་ཁ་ཉིན་ཕྱི་ཚེས་24་ཉིན་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་བོད་ནང་བོད་མི་ཚོས་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་གི་ལས་འགུལ་བསྟུད་མར་སྤེལ་བཞིན་ཡོད་པར་ཧ་ཅང་སེམས་འཚབ་ཡོད་པའི་བསྒྲགས་གཏམ་ཞིག་སྤེལ་གནང་འདུག་དེའི་ནང་རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་དགོས་པ་མ་ཟད། བོད་མིའི་ཆོས་དད་རང་དབང་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་ལ་བརྩི་བཀུར་བྱ་དགོས་པའི་རེ་འདུན་ཤུགས་ཆེ་གནང་གི་ཡོད་ཅེས་འཁོད་བཞག་དེ་བཞིན་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་སྲིད་བྱུས་དེར་བཅོས་བསྒྱུར་གྱིས་བོད་མི་དང་འབྲེལ་མོལ་བྱ་རྒྱུའི་ལེའུ་གསར་པ་ཞིག་སྒོ་འབྱེད་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། ཧྥ་རན་སིའི་སྲིད་འཛིན་ཧྥ་རན་སོའི་ཧོ་ལན་མཆོག་གིས་ཁ་སང་ཕྱི་ཚེས་25་ཉིན་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་སྐབས་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ལྷག་པར་དུ་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ཧྥ་རན་སིའི་གཞུང་ལ་ཐུགས་འཚབ་ཡོད་སྐོར་གསུངས་ཡོད་ལུགས་གསར་འགོད་ལྷན་ཚོགས་སུ་འགྲེལ་བརྗོད་གནང་འདུག་ ཧྥ་རན་སིའི་གསར་ལས་ཁང་དང་གཞན་ཡང་ཡུ་རོ་གསར་འགྱུར་བརྙན་འཕྲིན་ཁང་ཡུ་རོ་ནིའུ་སི་གིས་གནས་ཚུལ་སྤེལ་བའི་ནང་། ཧྥ་རན་སིའི་སྲིད་འཛིན་མཆོག་གིས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་གསར་འགོད་ལྷན་ཚོགས་སྐབས། བོད་མིས་རང་སྲེག་ལས་འགུལ་སྤེལ་བཞིན་ཡོད་པ་དེར་དོན་དམ་གྱི་སེམས་ཚོར་ཡོད་པའི་སྐོར་གསུངས་ཡོད་ཅིང་། སྲིད་འཛིན་ཧྥ་རན་སི་ཧོ་ལན་མཆོག་གིས་གསུངས་དོན། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ལྟ་གྲུབ་ཀྱི་ཐོག་སྐད་ཆ་ཤོད་རྒྱུ་དེ་ཕྱོགས་གཉིས་ཀྱི་གྲོས་མོལ་གྱི་ཆ་ཤས་ཤིག་ཆགས་ཡོད། དེར་བརྟེན། གནད་དོན་དེའི་ཐོག་སྐད་ཆ་ཤོད་རྒྱུ་དེ་མ་བཤད་ཀ་མེད་ཀྱི་ལས་འགན་ཞིག་གི་རྣམ་པའི་ཐོག་ནས་མ་བསྡད་པར། གནད་དོན་དེ་དག་ང་ཚོས་ངེས་པར་དུ་གྲོས་གླེང་བྱས་པའི་བརྒྱུད། ཕྱོགས་གཉིས་ཀྱི་གྲོས་མོལ་དེ་ཁ་རི་ཁ་ཐུག་དང་གུས་བརྩི་ལྡན་པའི་ཆབ་སྲིད་ཀྱི་གྲོས་མོལ་ཞིག་ཏུ་འགྱུར་ཐབས་བྱ་རྒྱུར་ངོས་འཛིན་བྱེད་དགོས་ཀྱི་རེད་ཅེས་གསར་འགོད་ལྷན་ཚོགས་ཀྱི་ཐོག་གསུངས་བཞག། བདུན་ཕྲག་འདིའི་གལ་ཆེའི་བོད་གནས་ཁག་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་ད་ལྟའི་དུས་ཚོད་དེར་བསྐྱར་དུ་མཇལ་ཡོང་། བཞུགས་གདན་འཇགས་དགོས།